ལས་རིམ་གསན་གཟིགས་གནང་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ཕྱི་ཟླ་9་པའི་ཚེས་27་དང་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་མཁན་ང་སི་ན་ཡ་མཚོ་ཡིན། དེ་རིང་ནི་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་དུ་བོད་པའི་དགེ་འདུན་པ་21་གིས་བོད་རང་བཙན་དགོས་པའི་ཞི་བའི་སྐད་འབོད་བྱས་ཏེ་མི་ལོ་25་ཧྲིལ་པོ་འཁོར་བའི་དུས་དྲན་རེད། རྒྱ་གར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་དགུ་13་ཚོགས་པའི་གསར་འགོད་བསྒྲགས་གཏམ་ནང་། ཞི་བའི་རྔམ་སྟོན་དེ་ནི་སྤྱི་ལོ་1959་ལོའི་གསུམ་བཅུའི་སྒེར་ལངས་བྱུང་རྗེས་བོད་དུ་གཞི་རྒྱ་ཆེ་བའི་རྔམ་སྟོན་དང་གལ་འགངས་ཆེ་བའི་ལས་འགུལ་ཞིག་ཡིན་པ་ངོས་འཛིན་གནང་བ་དང་། ཚོགས་པའི་ངོས་ནས་དུས་དྲན་དེ་རྗེས་དྲན་ཞུས་འདུག་ལས་འགུལ་དེར་མི་རབས་གསར་པའི་ལང་ཚོའི་མདུན་མཆོང་ཞེས་མིང་བཏགས་ཡོད་པའི་བཤད་སྲོལ་ཡོད་པ་རེད། དེ་བཞིན་དུ་དེང་སང་བོད་ཀྱི་རྒྱལ་ས་ལྷ་ས་དང་བོད་མི་རང་ལུས་མེར་སྲེག་བཏང་སའི་བསྟི་གནས་སུ་གྱུར་པ་རྔ་པ་རྫོང་དུ་ཕྱི་མི་འགྲོ་འོང་བྱེད་རྒྱུ་ཚུན་དམ་དྲག་མུ་མཐུད་བྱེད་བཞིན་པའི་དུས་འདིར། བཙན་བྱོལ་བོད་མི་ཚོས་བོད་ཀྱི་ཛ་དྲག་གནས་སྟངས་ལ་གདོང་ལེན་ཇི་ལྟར་བྱེད་དགོས་མིན་ལ་གྲོས་བསྡུར་བྱེད་པའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འཚོགས་བཞིན་པ་རེད། ཚོགས་བཅར་བ་400་ལྷག་ཡོད་པ་རྣམས་ཚོགས་ཆུང་ཁག་10་རུ་བགོས་ཡོད་པ་དང་། གཟའ་ཕུར་བུ་དང་ཚོགས་ཆེན་གྱི་ཉིན་གསུམ་པར་ཚོགས་ཆུང་ཁག་གི་ཚོགས་གཙོས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུས་འདུག་བོད་ཀྱི་ཛ་དྲག་གནས་སྟངས་ལ་གདོང་ལེན་བྱེད་རྒྱུར་བོད་པའི་སྤྱི་ཚོགས་དང་ལྷོ་ཤར་ཨེ་ཤི་ཡ། རྒྱལ་སྤྱི་ནང་གཞུང་མང་གཉིས་ཀྱི་ལས་འགུལ་སྤེལ་ཕྱོགས་ཤུགས་ཆེ་རུ་གཏོང་རྒྱུར་གྲོས་བསྡུར་ལྷུག་པོ་གནང་བཞིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པ་དེ་ཛ་དྲག་གི་གནས་སྟངས་ལ་ངོས་འཛིན་གནང་སྟེ་དམིགས་བསལ་ཚོགས་ཆེན་ཚོགས་ཡོད་པ་རེད། ཚོགས་ཆུང་ཁག་གི་སྙན་ཐོ་ལས་བོད་པའི་སྤྱི་ཚོགས་ཁྲོད་ལྷག་དཀར་ལས་འགུལ་རྒྱ་ཁྱབ་ཏུ་གཏོང་རྒྱུ་དང་། ཆིག་སྒྲིལ་གྱི་ནུས་པ་ཇེ་ཡག་ཏུ་གཏོང་རྒྱུར་བོད་མིའི་གཅིག་སྒྲིལ་ཉིན་མོ་ཞེས་པ་ཞིག་གཏན་འབེབས་བྱེད་དགོས་པའི་གྲོས་གཞི་དང་། ཡང་རྒྱལ་སྤྱི་ནང་མཉམ་འབྲེལ་རྒྱལ་ཚོགས་གཙོས་རྒྱལ་སྤྱིའི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུ་དང་། བོད་ཀྱི་གནས་སྟངས་སྐོར་ཚད་ལྡན་གློག་བརྙན་བཟོ་རྒྱུ་སོགས་གླེང་སློང་བྱུང་འདུག་ཚོགས་ཆེན་གྱི་ཉིན་མཐའ་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུར་བརྟན་བཞུགས་ཕུལ་རྒྱུ་ཡིན་པས། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་ཀྱི་མཛད་སྒོ་གྲ་སྒྲིག་བྱེད་བཞིན་པ་རེད། མཛད་སྒོ་དེའི་ཐོག་མི་1000་ལྷག་འཛོམས་གནང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། གཙུག་ལག་ཁང་གི་མདུན་ཐང་དེ་ནི་གཞུང་འབྲེལ་གྱི་མཛད་སྒོ་ཚོགས་ཡུལ་གཙོ་བོ་དེ་ཡིན་པ་རེད། ཡང་ཨ་མི་རི་ཀའི་ཆབ་སྲིད་ཀྱི་གནས་ཚུལ་གཙོ་ཆེ་ཞིག་ནི། སྲིད་འཛིན་འོས་མིར་ཞུགས་མཁན་རྣམ་པ་གཉིས་ཀྱིས་འོས་ཤོག་ཐོབ་རྒྱུར་ཁྱད་པར་ཆེན་པོ་བཟོ་ཐུབ་པའི་མངའ་སྡེ་ཁག་ཏུ་གཟིགས་སྐོར་ཕེབས་བཞིན་པ་རེད། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ། ཆབ་སྲིད་ཚོགས་པ་ཕྱོགས་སོ་སོར་འོས་ཤོག་རྒྱལ་ཁ་ཐོབ་ཐུབ་མིན་གསལ་པོ་མེད་པའི་མངའ་སྡེ་དེ་དག་གལ་འགངས་ཆེ་བའི་མངའ་སྡེ་ཞེས་ཟེར་གྱི་ཡོད་པ་རེད། ཁ་སང་སྲིད་འཛིན་ཨོ་བྷ་མ་དང་ཁོང་གི་ཁ་གཏད་མིད་རོམ་ནི་གཉིས་གལ་འགངས་ཆེ་བའི་དབུས་ཀྱི་མངའ་སྡེ་ཨོ་ཧ་ཡོར་ཉིན་གཅིག་རིང་དྲིལ་བསྒྲགས་སྤེལ་བའི་རྗེས། དེ་རིང་ཝ་ཤིང་ཊོན་གྱི་ཉེ་ཁུལ་མངའ་སྡེ་ཝིར་ཇི་ནི་ཡར་རྣམ་པ་གཉིས་ཀ་ཆེད་ཕེབས་གནང་ཡོད་པ་རེད། འདི་ལོའི་ཟླ་11་པའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ཆེད་ཝིར་ཇི་ནི་ཡ་དེ་མངའ་སྡེ་གལ་ཆེ་བ་ཞིག་ཡིན་ཞིང་། སྲིད་འཛིན་མཆོག་ཝིར་ཇི་ནི་ཡའི་མཚོ་ཁའི་གྲོང་ཁྱེར་དུ་ཆེད་ཕེབས་གནང་ཡོད་པ་དང་། སྲིད་འཛིན་འོས་མི་མིད་རོམ་ནི་ཝ་ཤིང་ཊོན་རྫོང་གི་མཐར་ཆགས་པའི་གྲོང་ཁྱེར་ཞིག་ལ་དམག་ཟུར་མཉམ་འཛོམས་བྱེད་པའི་མཛད་སྒོ་ཞིག་ཏུ་ཕེབས་ཡོད་པ་རེད། ཨ་མི་རི་ཀའི་གསར་ལམ་ལས་མི་མང་གི་བསམ་ཚུལ་བསྡུ་རུབ་བྱས་པ་འདྲ་མིན་མང་པོ་ཞིག་ལས། མངའ་སྡེ་དེར་སྐུ་ཞབས་རོམ་ནི་ལས་སྲིད་འཛིན་ཨོ་བྷ་མར་མི་མང་གི་ཕྲན་བུའི་དགའ་མོས་ཆེ་བ་ཐོབ་ཀྱི་ཡོད་འདུག་དེ་ཙམ་མ་ཟད། ཟླ་11་པའི་སྲིད་འཛིན་འོས་བསྡུ་ཐག་གཅོད་བྱེད་ཐུབ་མཁན་གྱི་གལ་འགངས་ཆེ་བའི་མངའ་སྡེ་ཁ་ཤས་ནང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ལས་མང་གཙོ་ཚོགས་པའི་སྲིད་འཛིན་འོས་མི། སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མར་རྒྱབ་སྐྱོར་གང་འཚམ་ཐོབ་ཡོད་འདུག་དེ་དང་མཉམ་དུ་རྒྱ་ནག་ནི་ཁོང་གཉིས་ཀྱི་གླེང་གཞི་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། བཟོ་གྲྭ་མང་དུ་ཡོད་པའི་མངའ་སྡེ་ཨོ་ཧ་ཡོ་ནང་དུ་རྒྱལ་ཁ་ཇི་ལྟར་ཐོབ་དགོས་ཤེ་ན། སྲིད་འཛིན་འོས་མི་གཉིས་ཀྱིས་བཟོ་གྲྭའི་སྡེ་ཁག་རྒྱ་ནག་ལ་སྤྲོད་མཁན་ཕན་ཚུན་རེད་ཅེས་སྐྱོན་འཛུགས་བྱས་ཡོད། སྲིད་འཛིན་ཨོ་བྷ་མ་དང་སྤྱི་མཐུན་ཚོགས་པའི་འོས་མི་རོམ་ནི་གཉིས་ཀྱིས་རྩོད་པ་རྣོ་ངར་ཅན་གྱི་མངའ་སྡེ་དེ་གི་ས་ཁུལ་མང་པོར་དྲིལ་སྒྲོག་གི་གཏམ་བཤད་གནང་བ་རེད། When you see these ads, he's running promising to get tough on China. ཁོའི་གཏམ་བཤད་སྦོམ་པོ་དང་རྒྱ་ནག་གི་སྟེང་དུ་མཁྲེགས་པོ་བྱ་རྒྱུ་ཡིན་པའི་ཁྱབ་བསྒྲགས་དེ་མཐོང་རྗེས། གཅན་གཟན་དབའ་མོ་ཡིས་ང་ཚོས་ངེས་པར་དུ་ཟོས་ཆོག་ཆོག་གི་བྱ་ཕྲུག་དེ་དག་མང་དུ་གཏོང་དགོས་ཟེར་བ་དང་གཅིག་མཚུངས་སུ་མཐོང་ཞེས་གསུངས་ཡོད། སྲིད་འཛིན་ཨོ་བྷ་མ་ཡིས་རོམ་ནི་གི་ཁྱབ་བསྒྲགས་འདི་ལ་ལན་འདེབས་བྱས་པ་རེད། Fewer Americans are ཨོ་བྷ་མ་སྲིད་འཛིན་ཆགས་རྗེས་ལས་ཀ་ཡོད་མཁན་གྱི་ཨ་རི་བ་ཇེ་ཉུང་དུ་གྱུར། གལ་ཏེ་ཨོ་བྷ་མ་རྒྱ་ནག་གི་ཁ་གཏད་དུ་ལངས་ན་འདི་འདྲ་ཞིག་ཆགས་དགོས་དོན་མེད། རྒྱ་ནག་གིས་ཨ་རིའི་བསམ་བློ་དང་ལག་རྩལ་རྐུ་བཞིན་ཡོད། དེའི་ནང་དུ་རྩིས་འཁོར་དང་འཐབ་འཛིང་གནམ་གྲུ་སོགས་ཀྱང་འདུ། ཨོ་བྷ་མ་ལ་ཐག་ཆོད་པའི་གོ་སྐབས་བདུན་བྱུང་ན་ཡང་ཐེངས་བདུན་པོར་ཁོང་གིས་དེ་ལྟར་བྱས་མེད། ཨ་རིའི་ཚགས་པར་གཙོ་བོ་ཞིག་གིས་མངའ་སྡེ་དེ་གི་ནང་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ལྟར་ན། ཨོ་བྷ་མ་ལ་རྒྱབ་སྐྱོར་བྱེད་ཚད་བརྒྱ་ཆའི་54་དང་། རོམ་ནི་ལ་རྒྱབ་སྐྱོར་བྱེད་ཚད་བརྒྱ་ཆ་43་རེད་ཟེར། Chinese companies suit him just fine. Romney invested རོམ་ནི་ཡིས་རྒྱ་ནག་གི་ཡུ་ཁུ་ཟེར་བའི་ཡུ་ཊུབ་ལ་མ་རྩ་བཞག་ཡོད། དེ་ནི་ཨ་རིའི་བརྙན་པར་དག་རྐུ་འཁྱེར་བྱེད་ས་གཙོ་བོ་ཞིག་ཡིན། རོམ་ནི་ཡིས་དེར་མ་ཟད་རྒྱ་ནག་གི་གློག་ཆས་ཁེ་ལས་ལ་མ་རྩ་བཞག་ཡོད། དེ་དག་ལ་ཨ་རིའི་མའི་ཁོ་རོ་སོཕ་ཊི་ཡིས་ཁྲིམས་འགལ་གྱིས་རྐུ་བཤུས་བྱེད་མཁན་ཡིན་པའི་ཁ་མཆུ་བཙུགས་ཡོད། ཁོས་མུ་མཐུད་དུ་རྒྱ་ནག་ལ་མ་དངུལ་འཇོག་དོན་ཅི། མངའ་སྡེ་ཨོ་ཧ་ཡོ་ནི་རོམ་ནི་ལ་མཚོན་ན་གནད་འགག་ཆེ་བའི་མངའ་སྡེ་ཞིག་ཡིན་པ་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་ཁྲོད་དུ་མངའ་སྡེ་ཨོ་ཧ་ཡོ་ནས་རྒྱལ་ཁ་མ་ཐོབ་པར་སྲིད་འཛིན་ཆགས་པ་གཅིག་ཀྱང་བྱུང་མེད། ཡང་ཡོ་རོབ་རྒྱལ་ཁབ་སྤེན་ནང་བསྟུད་མར་ངོ་རྒོལ་ལས་འགུལ་བྱུང་ཡོད། ངོ་རྒོལ་བ་རྣམས་ཀྱིས་འོས་བསྡུ་གསར་པ་བྱེད་དགོས་ཞེས་འབོད་སྐུལ་རྒྱག་གི་ཡོད་པ་དང་། ཡང་སྤེན་དངུལ་ཁང་གིས་རྒྱལ་ཁབ་དེ་ནི་དཔལ་འབྱོར་གྱི་དཀའ་ངལ་ཆེན་པོའི་ནང་ལྷུང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། ཡུ་རོབ་ཡུལ་གྲུ་སི་པེན་ནང་གཞུང་གིས་དཔལ་འབྱོར་བསྲི་ཚགས་བྱེད་རྒྱུའི་ལས་འཆར་དེར་ངོ་རྒོལ་ལས་འགུལ་ཉིན་གཉིས་པའི་སྐབས་སུ་མི་མང་ཚོས་གྲོང་ཁྱེར་མེ་ཌི་རིད་ནང་ཡོད་གྲོས་ཚོགས་ཀྱི་མདུན་ཐང་དེར་འདུ་འཛོམས་ཐོག་གཞུང་འཛིན་དགོངས་ཞུ་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། Espero que de este tipo de situaciones que ཁ་སང་ངོ་རྒོལ་སྐབས་སུ་བྱུང་བའི་ཟང་ཟིང་གི་གནས་སྟངས་འདི་དག་ནས་སློབ་གསོ་ལེན་ཐུབ་པའི་རེ་བ་བཅང་གི་ཡོད། ང་ཚོ་འདིར་ཡོད་པ་ཚོས་དྲག་སྤྱོད་ལག་བསྟར་བྱེད་རྩིས་མེད་ལ། ང་ཚོར་གོ་ལག་གང་ཡང་མེད་ཅེས་འགྲེལ་བརྗོད་བྱས་འདུག། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཁི་མུན་གྱིས་འཛམ་གླིང་གི་འགོ་ཁྲིད་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་སྟེང་ལྷན་འཛོམས་གནང་བའི་སྐབས་འདིར། ཚོགས་ཆེན་གྱི་ཞོར་ནས་འཛམ་གླིང་ཡོངས་ཁྱབ་ཀྱི་ཤེས་རིག་སློབ་གསོའི་ལས་འཆར་གསར་པ་ཞིག་དབུ་འབྱེད་གནང་ཡོད། དྲུང་ཆེ་ཁོང་གིས་ཤེས་རིག་དང་པོར་འཇོག་དགོས་ཟེར་བའི་ལས་གཞི་འདི་ནི་འཛམ་གླིང་ཡོངས་སུ་ཤེས་རིག་སློབ་གསོ་དར་སྤེལ་གཏོང་བའི་ཆེད་དུ་ཡིན་ཞེས་གསུངས་ཡོད། དྲུང་ཆེ་ཁོང་གིས་ཤེས་རིག་དང་པོར་འཇོག་དགོས་ཞེས་པའི་ལས་གཞི་འདི་ནི་ཁོང་གི་འཚར་ལོངས་བྱུང་བའི་ཉམས་མྱོང་ལ་གཞིགས་ནས་ཤེས་རིག་སློབ་གསོ་གལ་ཆེར་མཐོང་སྟེ་ལས་གཞི་འདི་སྤེལ་བ་ཡིན་ཟེར། Education is a hope and dignity. Education is a growth and empowerment. ཤེས་རིག་ནི་རེ་ལྟོས་བཅོལ་ས་དང་ཁྱད་ནོར་ཞིག་ཡིན། ཤེས་རིག་ནི་ཡར་རྒྱས་དང་སྟོབས་ཤུགས་སྦྱིན་བྱེད་ཡིན། ཤེས་རིག་ནི་སྤྱི་ཚོགས་གང་རུང་གི་རྨང་གཞི་འདིང་བྱེད་དང་དབུལ་ཕོངས་ནས་གྲོལ་བྱེད་ཡིན་ཞེས་གསུངས་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨན་སན་སུའུ་ཅི་དང་དབྱིན་ཇིའི་སྲིད་བློན་ཟུར་པ་གོར་ཌོན་བྷ་རའུན་གཉིས་ཀྱིས་ཤེས་རིག་དང་པོར་འཇོག་ཅེས་པའི་ལས་གཞི་འདི་ཚིག་གྲོགས་བྱས་ཡོད། ཡང་ཉི་ཧོང་གི་སྲིད་བློན་ཡོ་ཤི་ཧི་རོ་ནོ་ཌ་ཡིས་ཁོང་གི་གཞུང་གིས་རྩོད་གཞི་ཡོད་པའི་གླིང་ཕྲན་ལ་བདག་དབང་ཡོད་ལུགས་ལངས་ཕྱོགས་ཟིན་པར་འགྱུར་བ་གཏོང་གི་མིན་ཅེས་གསུངས་འདུག། 島についてはこれは གཟའ་ལྷག་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་གསར་འགོད་འདུ་འཛོམས་སྐབས་བཀའ་མོལ་གནང་བའི་སྐབས་སུ་ཉེ་ཆར་ཉི་ཧོང་གཞུང་གིས་ཤར་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཉོས་པའི་གནད་དོན་སྐོར་གསལ་བཤད་གནང་བ་རེད། སེན་ཀ་ཀུ་གླིང་ཕྲན་ནི་ལོ་རྒྱུས་དང་རྒྱལ་སྤྱིའི་ཁྲིམས་ཐོག་ནས་ང་ཚོ་ཉི་ཧོང་གི་མངའ་ཁོངས་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་གསལ་པོ་རེད། མངའ་ཁོངས་ཀྱི་རྩོད་གཞི་ཡོད་པའི་ས་ཆ་ཞིག་མིན་པར་བརྟེན། གཞི་རྩའི་ལངས་ཕྱོགས་ལ་ཞི་འགྲིག་བྱེད་ཐབས་རྩ་བ་ནས་མེད་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ནོ་ཌ་ཡིས་ཉི་ཧོང་གཞུང་གིས་སྒེར་པའི་ལག་ནས་གླིང་ཕྲན་ཉོས་པ་ནི་ཉི་ཧོང་གི་ཁྲིམས་དང་མཐུན་པ་ཞིག་ཡིན་པས་འཛིན་སྐྱོང་བརྟན་པོ་ཡོང་རྒྱུ་ཡིན་ཀྱང་རྒྱ་ནག་གཞུང་གིས་དེའི་སྐོར་བསམ་ཤེས་བྱ་རྒྱུ་བསྡད་ཡོད་རེད་ཅེས་གསུངས་པ་མ་ཟད། ཉེ་ཆར་རྒྱ་ནག་ཏུ་ཉི་ཧོང་བས་གཉེར་བའི་ཚོང་ལས་ཁང་དང་ཉི་ཧོང་མི་སེར་ལ་རྒོལ་རྡུང་ཕོག་པར་སྐྱོན་འཛུགས་གནང་འདུག། ཡང་ཉི་ཧོང་སྲིད་བློན་གྱིས་འགྲེལ་བརྗོད་གནང་བའི་ཐད་རྒྱ་ནག་གཞུང་གིས་ལན་འདེབས་བྱས་ཡོད་པས། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཆིན་གང་གིས་རྒྱལ་ཁབ་ཁག་ཅིག་གི་ལོ་རྒྱུས་དང་རྒྱལ་སྤྱིའི་ཁྲིམས་ལ་རྩིས་མེད་གཏོང་གི་ཡོད་པ་དང་། ཉི་ཧོང་གིས་ལོ་རྒྱུས་ཁས་ལེན་དགོས་པ་ལས་རྒྱལ་ཁབ་གཞན་གྱི་མངའ་ཁོངས་བདག་དབང་བརྡལ་བཤིག་གཏོང་རྒྱུ་ཡོད་མ་རེད་ཅེས་གསུངས་འདུག། ཉི་ཧོང་དང་རྒྱ་ནག་གཞུང་གི་མཐོ་རིམ་མི་སྣས་དཀའ་རྙོག་སེལ་རྒྱུར་གྲོས་མོལ་གནང་བཞིན་ཡོད་ཀྱང་གྲུབ་འབྲས་དེ་ཙམ་ཐོན་གྱི་མེད་པ་རེད། ཡང་རྒྱ་ནག་རྒྱལ་ནང་དུ་རྒྱ་ནག་གཞུང་དང་ལྟ་བ་ཐ་དད་འཛིན་མཁན་སྒྱུ་རྩལ་བ་གྲགས་ཅན་ཨའེ་ཝེ་ཝེ་ལ་ཁྲིམས་ཁང་ཞིག་གིས་ཁྲལ་མ་སྤྲད་པའི་རྐྱེན་གྱིས་ཨ་སྒོར་ས་ཡ་2་དང་400,000་ཉེས་ཆད་བཀལ་རྒྱུར་འགྱུར་བ་མེད་ལུགས་བཤད་ཡོད་ཀྱང་། ཁོང་གིས་ཉེས་འཛུགས་ཕོག་པ་དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་བཅངས་པ་ཞིག་རེད་ཅེས་བཤད་འདུག། དེ་རིང་གཟའ་ཕུར་བུའི་ཉིན་པེ་ཅིན་ཁྲིམས་ཁང་ཞིག་གི་ཕྱི་ལོགས་ནས་ཨའེ་ཝེ་ཝེ་ཡིས་གསར་འགོད་པར་སྐད་ཆ་བཤད་པའི་སྐབས། ཁྲིམས་དོན་ཐག་གཅོད་མ་བྱས་གོང་ཁོང་གིས་ཁྲིམས་རྩོད་པར་གྱོད་གཏུག་བྱེད་བཅུག་མེད་པར་བརྟེན་ངོ་ཚ་ཞེ་ཁྲེལ་མེད་པའི་ཐག་གཅོད་རེད་ཟེར། 我们可以看到，今天，最近是吧，薄熙来案、王立军案太多的案子了。 དེང་སང་ཁྱེད་ཚོས་བོ་ཤི་ལའེ་དང་ཝང་ལི་ཀྲུན་སོགས་ཀྱི་ཁ་མཆུ་མང་པོ་མཐོང་རྒྱུ་ཡོད་པ་རེད། ག་དུས་ཡིན་ཡང་རྒྱ་ནག་གི་ཁྲིམས་ཁང་དུ་ཁ་མཆུ་ཡོད་ཀྱང་ཁོང་གིས་སྒྱུ་རྩལ་ཚོང་འགྲེམས་བྱེད་མཁན་ཚོང་ལས་ཁང་ལ་ཐག་གཅོད་བྱེད་སྟངས་ལས། རྒྱ་ནག་ནང་ཁྲིམས་ལུགས་དྲང་བདེན་མེད་པ་གསལ་པོ་ཆགས་པ་རེད། རྒྱ་ནག་གཞུང་གིས་གོ་སྐབས་འདི་བཟུང་ནས་ནོར་འཁྲུལ་ཡོ་བསྲང་བྱེད་ཐུབ་པའི་ང་ཚོས་རེ་བ་བྱེད་པ་རེད་དེ། ཁ་མཆུ་དེ་ནས་དེ་འདྲ་ཞིག་ཡོང་སྲིད་ཐབས་མེད་པ་ང་ཚོར་ར་སྤྲོད་བྱུང་བ་རེད་ཅེས་བཤད་འདུག། ང་ཚོས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། སྙན་སྒྲོན་ཞུ་མཁན་ང་སི་ན་དབྱངས་མཚོ་ཡིན།